རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཏིན་ཨ་མེ་རི་ཁའི་རྒྱལ་ཁབ་སྦར་ཛིལ་དང་མེག་སི་ཁོ། ཀོ་ལོམ་བི་ཡ་བཅས་ལ་ཕེབས་པའི་མཛད་འཆར་དང་། ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཁག་ཏུ་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་སོགས་ཀྱི་གནས་སྟངས་སྐོར་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ལྷོ་ཨ་མེ་རི་ཁའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཕེབས་ཡོད། འཇིགས་མེད་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་དང་པོ་དེ་ལ་ད་སྲིད་སྐྱོང་ཉེ་ཆར་ནས་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་སྦར་ཛིལ་དང་དེ་ནས་ཀོ་ལོམ་བི་ཡ། མེག་སི་ཀོ་དེ་ཚོ་ཕེབས་པའི་དེ་རྒྱལ་ཁབ་གསུམ་གྱི་ནང་གི་ནས་ཅིག་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་བསྐྱངས་ཡོད་རེད། ཁ་ལ་དཀའ་ངལ་དེ་དང་ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད། དེ་མིན་གྱི་ང་ཚོ་བོད་ཀྱི་རིག་གཞུང་གི་ཨ་ནི་ཁྱབ་སྤེལ་ཆེད་དུ་རང་ཨ་ནི་ད་ལེ་ཏིན་ཨ་མེ་རི་ཀ་ནང་ལ་ཨ་ནི་ང་ཚོ་ཅིག་འབྲེལ་བ་བྱེད་ཐུབ་པའི་གི་ད་དེ་སྐུ་ངོ་སྲིད་སྐྱོང་གི་ཆིབས་བསྒྱུར་དེ་དེ་ག་རང་དམིགས་ཡུལ་དེ་ག་རང་རེད། ད་དེ་ནས་ཅིག་དེ་སྦར་ཛིལ་ཡིན་ན་རེད། ཀོ་ལོམ་བི་ཡ་ཡིན་ན་རེད། ཅིག་མེག་སི་ཀོ་དེ་ཚོ་ཅིག་ད་གྲོས་ཚོགས་འཐུས་མི་ཡིན་ན་རེད། ཡང་ན་ཅིག་གཞུང་འབྲེལ་མི་སྣ་ཡིན་ན་དེ་ཚོ་གཙོ་ཆེ་དེ་སུ་སུ་སུ་མཇལ་འཕྲད་གནང་ཡོད་རེད། ད་སྤྱི་ཟླ་9་པའི་ཚེས་30་ཉིན་མོ་དེ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དང་ལྷན་དུ་ཨ་ནི་ཁོང་དྲུང་ཆེ་དུ་ད་ལྟ་སྦར་ཛིལ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ད་ལས་གཞི་དངོས་གནས་དེ་སྤྱི་ཟླ་10་པའི་ཚེས་1་ནས་ཨ་ནི་སྤྱི་ཟླ་10་པའི་ཚེས་12་བར་དུ་ཨ་ནི་སྦར་ཛིལ་བྱས། ཀོ་ལོམ་བི་ཡ་བྱས། ཨ་ནི་མེག་སི་ཀོ་རེད། དེ་ཡིན་ནའི་དེ་སྔོན་ལ་ང་ཚོ་དེ་ཀོ་སྟ་རི་ཀ་ལ་ཆིབས་བསྒྱུར་གནང་ཡས་ཀྱི་འཆར་གཞི་ཞིག་ཡོད་རེད། དེ་ཡིན་ནའི་དེ་སྐབས་དང་དེའི་སྐབས་ཀྱི་དཀའ་ངལ་ཅིག་འཕྲད་ཡིན་ཙང་ཨ་ནི་དུ་ཀོ་སྟ་རི་ཀ་ལ་ཆིབས་བསྒྱུར་གནང་ཐུབ་མ་སོང་། དེ་ཡིན་ནའི་ད་གང་ལྟར་ཚེས་1་ནས་ཚེས་12་བར་དུ་དུ་ཆིབས་བསྒྱུར་གནང་ཡོད་རེད། ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་གཞུང་འབྲེལ་མི་སྣ་དེ་ཚོ་ཅིག་ཐུག་འཕྲད་གནང་ཡོད་རེད། གྲོས་ཚོགས་འཐུས་མི་དེ་ཚོ་གནང་ཡོད་རེད། ཡིན་ན་ད་ཕར་སྲིད་སྐྱོང་ཕེབས་ནས་ཨ་ནི་བཀའ་མོལ་གཙོ་བོ་དེ་ག་རེ་གནང་ཡོད་རེད། ད་གཙོ་བོ་དེ་ད་ག་རང་རེད། ང་ཚོ་ད་བོད་དོན་སྒང་ལ་ཞུ་གཏུག་བྱས་དེ་རེད། ཨ་ནི་ཞུ་གཏུག་དེ་དང་པོ་དེ་ཨ་ནི་ང་ཚོ་དེ་གཞུང་འབྲེལ་ས་གནས་གཞུང་འབྲེལ་གྱི་ཨ་ནི་དེ་ལ་འབྲེལ་བ་བྱེད་ཐུབ་ཡ་དང་དེ་མིན་གྱི་ཨ་ནི་གྲོས་ཚོགས་འཐུས་མི་དེ་མིན་ཨ་ནི་ང་ཚོ་ད་ལྟ་civil society་དང་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་དེ་མིན་གྱི་འགྲོ་བ་མིའི་ཐོབ་ཐང་ཨ་ནི་ཁེ་དབང་དེ་ཚོ་འདུག་སེ་བྱས་དེ་རེད། ཨ་ནི་མཐོ་སློབ་ཁག་ཨ་ནི་གསར་འགོད་པ་འདུག་སེ་གཙོ་བོ་དེ་རེད། ཡིན་ནའི་ད་ད་ལྟ་སྦར་ཛིལ་ནང་ལ་ཨ་ནི་དེ་འདྲའི་གཞུང་འབྲེལ་བྱས་དེ་ཁག་པོ་བྱེད་ཀྱི་འདུག་དེ་ཡིན་ནའི་ད་སོན་པོ་ལོ་གི་ད་ལྟ་གྲོས་ཚོགས་སོན་པོ་ལོ་མངའ་སྡེ་གི་གྲོས་ཚོགས་ཚོགས་གཙོ་ཨ་ནི་དེ་ད་ལྟ་ཕྱི་རྒྱལ་ད་ལྟ་ཁ་ལ་ད་International Commission་གི་ཚོགས་གཙོ་དང་ཨ་ནི་དེ་མིན་གྱི་ཨ་ནི་ཚོགས་པ་གསུམ་གྱི་ཚོགས་མི་བྱས་ནས་འདུག་སེ་སྐུ་ངོ་སྲིད་སྐྱོང་མཉམ་དུ་མཇལ་འཕྲད་དང་བཀའ་མོལ་འདུག་སེ་གནང་། ཨ་ནི་བོད་དོན་སྐོར་ལ་ཕར་ཚུར་སྙན་སེང་ཞུ་ཡ་དང་ཨ་ནི་མ་འོངས་པ་ཨ་ནི་ང་ཚོ་ད་དབུས་གཞུང་དང་འབྲེལ་བ་ག་འདྲ་བྱེད་དགོས་ཡོད་མེད་དེ་དེ་འདྲའི་སྒང་ལ་བཀའ་མོལ་གནང་ཡ་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་ཀོ་ལོམ་བི་ཡ་ལ་ང་ཚོ་ད་མི་གཅིག་མ་གཏོགས་ཡོད་མ་རེད། ཕ་གིར་ད་ང་ཚོ་རོགས་པ་བྱེད་མཁན་གཙོ་བོ་གཅིག་མེད་དུས་སྐབས་ལ་གཞུང་འབྲེལ་མཉམ་དུ་མཇལ་བ་ག་ད་འདི་སྒང་ལ་འོས་བསྡུ་འཁེལ་བསྡད་ཡོད་ར། འོས་བསྡུ་འཁེལ་དུས་སྐབས་ལ་ཨ་ནི་ཁོ་ཚོ་མཉམ་དུ་མཇལ་ཐུབ་ཀྱི་མི་འདུག་འདི་ཡིན་ཙང་ད་ལྟ་ཀོ་ལོམ་བི་ཡ་ལ་ང་ཚོ་ད་ཅིག་ཚགས་པར་ཁག་སྐད་གྲགས་ཆེ་ཡ་དང་ར་ཌི་ཡོ་འདུག་སེ་བྱས་ནས་ག་ད་ཡོངས་གྲགས་བྱས་ནས་མི་མང་ཡོངས་གྲགས་བྱེད་ཐུབ་ཡ་དེ་ང་ཚོ་བྱེད་ཐུབ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ང་ཚོ་ད་ལྟ་think tank་དེ་འདྲའི་མཉམ་དུ་ལ་བཀའ་མོལ་གནང་ཡ་དང་ཨ་ནི་ཆོས་བརྒྱུད་མི་སྣ་ཁག་མཉམ་དུ་བཀའ་མོལ་གནང་ཡ། ད་མཐོ་སློབ་ང་ཚོ་ད་ལྟ་ལེ་ཏིན་ཨ་མེ་རི་ཀ་ནང་ལ་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ད་ག་ད་ཉི་མ་11་གི་མཛད་རིམ་ཡོད་དེ། 11་ནང་ནས་ག་ད་མཐོ་སློབ་བརྒྱད་ལ་ང་ཚོ་ད་མཐོ་སློབ་སྐད་གྲགས་ཆེ་རེད། ད་མཐོ་སློབ་བརྒྱད་ལ་ཨ་ནི་ད་ལྟ་དེ་ལེ་ཏིན་ཨ་མེ་རི་ཀ་ནང་ལ་ཨ་ནི་གསུང་བཤད་གནང་ཡ་དང་ཕར་ཚུར་དྲི་བ་དྲིས་ལན་དང་དོགས་འདྲི་བྱེད་ཡ་དེ་འདྲ་སྲིད་གོ་སྐབས་བྱུང་སོང་། ད་ལྟ་གོང་དུ་ཁྱེད་རང་གིས་སྲིད་སྐྱོང་ཁོ་སི་ཊ་རི་ཀ་ཕེབས་པ་བྱས་པ་ཡིན་ད་ཡིན་ན་ད་སྟབས་འགྲིག་མ་སོང་ཟེར་དེ་འདྲ་གསུང་གི་འདུག་སྟབས་མ་འགྲིག་པ་དེ་ཁོ་སི་ཊ་རི་ཀའི་གཞུང་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་ནི་སྲིད་སྐྱོང་ཕེབས་མ་ཐུབ་པ་དེ་འདྲ་རེད་པས། ཡང་རྒྱུ་རྐྱེན་གཞན་པ་དེ་འདྲ་རེད། ད་ང་ཚོ་འདི་རེད་ཟེར་ད་བཤད་ཐུབ་ཀྱི་མ་རེད་དེ། ད་སྐུ་ངོ་སྲིད་སྐྱོང་མཆོག་ཞག་མ་གཉིས་ཀྱི་སྔོན་ལ་ཨ་ནི་ཁོང་ཚོས་ཀྱི་ད་technical་དཀའ་ངལ་ཐོག་ནས་ཨ་ནི་ད་དེ་འདི་ད་རིང་འདི་ཨ་ནི་གོ་སྒྲིག་ཞུ་ཐུབ་ཀྱི་མི་འདུག་ཨ་ནི་མཐོ་སློབ་གཅིག་མ་རེད། མཐོ་སློབ་གཉིས་མ་རེད། དེ་ག་ནང་བཞིན་གྱི་འདུག་སེ་གྲོས་ཚོགས་འཐུས་མིའི་ངོས་ནས་ཅིག་གཏན་དུ་མ་སྐྱེལ་བྱས་བཞག་ཡིན་དུས་སྐབས་ལ་ཨ་ནི་ད་ཁོང་ཚོའི་ཡི་གེ་ནང་ལ་ཨ་ནི་technical་དཀའ་ངལ་དེ་འདྲ་ཟེར་ནས་གསུང་གི་འདུག་ཕལ་ཆེར་ང་ད་technical་དཀའ་ངལ་དེ་ང་ཚོ་ག་རེ་ཡིན་མིན་ང་ཚང་མ་མཁྱེན་གྱི་རེད་བ། ད་དེ་ནས་གོང་དུ་ཁྱེད་རང་གིས་ཡང་གནད་དོན་གཞན་པ་ཅིག་ག་རེ་བཏོན་སོང་ཟེར་ན། ཅིག་སྦར་ཟིལ་ནང་ནས་ཨ་ནི་ཅིག་གཞུང་གི་མི་སྣ་དེ་ཚོས་སྲིད་སྐྱོང་དང་མཇལ་འཕྲད་གནང་ཡ་དེ་ ཁག་པོ་ཏོག་ཙམ་ཅིག་ཡོང་གི་འདུག་ཟེར་ཁྱེད་རང་གསུང་གི་འདུག་ཏན་ཏན་རེད། ལྷག་པར་དུ་ད་ལྟའི་སྦར་ཟིལ་གྱི་སྲིད་འཛིན་ལུ་ལ་ཁོ་རང་ཡིན་ན་རྦད་དེ་གཡོན་ཕྱོགས་ཀྱི་སྤྱི་ཚོགས་རིང་ལུགས་དང་འདི་ཚོ་ཅིག་ཧ་ཅང་གི་དགའ་པོ་ཡོད་མཁན། ལྷག་པར་དུ་རྒྱ་ནག་སེམས་ཐག་ཉེ་པོ་དེ་འདྲ་རེད། དེ་འདྲ་སོང་ཙང་ཅིག་རྣམ་པ་ཚོ་ད་སྦར་ཟིལ་ནས་དོན་གཅོད་ཁང་གི་ནས་ཅིག་ཕྱག་ལས་གནང་ཡ་དེ་ཚོ་ལུ་ལ་གི་སྲིད་གཞུང་འདི་སླེབས་ནས་སོང་ཅིག་དཀའ་ངལ་ཆེ་རུ་འགྲོ་གི་འདུག་གས། སྤྱིར་བཏང་ང་ཚོ་ད་རིག་གཞུང་སྒང་ལ་ཁྱབ་སྤེལ་བྱེད་ལ་དཀའ་ངལ་ཆེ་ཡོད་མ་རེད། སྦར་ཟིལ་ནང་ལ་རིག་གཞུང་ང་ཚོ་སྤྱིར་བཏང་ནས་སྦར་ཟིལ་མི་མང་ཨ་ནི་བོད་པའི་གི་རིག་གཞུང་ཆོས་དཔེ་དགའ་བོ་ཡོད་རེད། ཡིན་ནའི་ཆབ་སྲིད་སྒང་ལ་ལངས་ཕྱོགས་དེ་ད་ད་ལྟ་ལུ་ལ་གཞུང་དེ་ཨ་ནི་ད་ཅིག་དམར་ཤོག་ལ་དགའ་བོ་ཡོད་པ་དང་ཨ་ནི་ཚོང་འབྲེལ་ཚང་མ་ཕ་གི་ཡིན་དུས་ག་ལ་ཁོ་རང་ཚོ་དཀའ་ངལ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ཡང་འབྲེལ་བ་ཡོད། འབྲེལ་བ་ཁྱོན་ནས་བྱེད་མ་ཐུབ་ད་མ་རེད་དེ། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་ཡ་གི་ལུང་པའི་སྐད་རེད། འབྲེལ་བ་བྱེད་ཡ་ང་ཚོ་དེ་ལ་མི་ཆ་རེད། དེ་གི་དཀའ་ངལ་ཅིག་ཡོད་རེད། ཡིན་ནའི་ཁོ་རང་ཚོ་ངོས་ནས་ཅིག་གི་སྤྱིར་བཏང་ནས་ད་གནད་འགག་ཆེ་སྒང་ལ་འབྲེལ་བ་བྱེད་དུས་ག་ལ་ཚུར་ལ་ཡ་ལན་བྱས་དེ་ཁག་པོ་འདུག་ཡིན་ནའི་ད་མ་འོངས་པ་ང་ཚོ་ག་ལེ་ག་ལེ་འདུག་སེ་ད་གྲོས་ཚོགས་འཐུས་མི་བརྒྱུད་བྱས་ནས་ཕལ་ཆེར་འདུག་སེ་ད་ལྟ་འབྲེལ་བ་བྱེད་ཐུབ་མི་ཡོང་བསམ་པའི་རིགས་ཀྱི་ད་ལྟ་རེ་བ་ཡོད། ད་ལྟ་ཁྱེད་རང་གོང་དུ་ཅིག་སྦར་ཟིལ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ཡ་དེ་དཀའ་ངལ་ཡོད་པ་ཡིན་ན། ཆོས་དང་རིག་གཞུང་གི་ངོས་ནས་མི་མང་ལ་འབྲེལ་བ་བྱེད་ཡ་དེ་དཀའ་ངལ་མེད་ཟེར་གི་འདུག་ཅིག་ཆོས་དང་རིག་གཞུང་གི་ཅིག་འབྲེལ་བ་དེ་ག་འདྲ་སེ་ཡོང་གི་ཡོད་རེད། དེ་ཆོས་ཚོགས་ཁག་བརྒྱུད་ནས་ཡོང་གི་ཡོད་རེད། ག་འདྲ་རེད་དེ། ད་ལྟ་དེ་ལེ་ཏིན་ཨ་མེ་རི་ཀ་རྒྱལ་ཁབ་21ནང་ནས་སྦར་ཟིལ་གྱི་ནང་ལ་བོད་པའི་གི་ནང་ཆོས་ཀྱི་བསྟི་གནས་ཡོད་ར། དྷརྨ་སེན་ཊར། ད་བོད་པ་རང་གིས་བཙུགས་རྒྱུ་ལྷག་ཁོ་རང་ཚོ་རང་གི་ཨ་ནི་ཡུལ་མི་རང་གིས་བཙུགས་བཞག་རྒྱུ་དེ་མང་ང་ཡོད་རེད། ཨ་ནི་ཡིན་ནའི་ད་ཕ་གི་ལ་ནང་ཆོས་ཀྱི་བསྟི་གནས་ཆེ་ཡ་ཕལ་ཆེར་ལེ་ཏིན་ཨ་མེ་རི་ཀ་ནང་ལ་དགོན་པ་བོད་པའི་དགོན་པ་ཡོད་པ། ཟངས་མདོག་དཔལ་རི་ཡོད་པ། དེ་ག་ནང་བཞིན་གྱི་དེ་འདྲའི་ད་ལྟ་མེག་སི་ཀོ་ལ་ང་ཚོ་ད་ལྟ་བོན་གྱི་མཆོད་རྟེན་གཉིས་དང་དེ་ག་ནང་བཞིན་གྱི་མཆོད་རྟེན་གཞན་དག་དེ་འདྲ་ཡོད་རེད། མེག་སི་ཀོ་ལ་མཆོད་རྟེན་ཆེན་པོ་ཞེ་པོ་ཅིག་བོན་གྱི་མཐོ་ཤོས་འདྲ་བོ་ཅིག་མཆོད་རྟེན་མཐོ་ཤོས་འདྲ་བོ་ཆེ་ཤོས་འདྲ་བོ་ཡོད་རེད། དེ་ལས་ལྷག་དེ་ག་ནང་བཞིན་གྱི་ད་ལྟ་དེ་སྦར་ཟིལ་ནང་ལ་ད་ལྟ་ཟངས་མདོག་དཔལ་རི་དང་དགོན་པ་བོད་རང་གི་བོད་ཀྱི་ལུགས་བོད་ལུགས་ཀྱི་དགོན་པ་དེ་ང་ཚོ་ཕྱི་རྒྱལ་གྱི་ཡང་ཅིག་དགོན་པ་རྒྱལ་ཅིག་ཡོད། ང་ཚོ་ཅིག་གཉིས་ལ་དེ་ཌི་ཛའིན་ཡོད་པ་དེ་འདྲའི་མིན་པ་ཅིག་བོད་རང་གི་དགོན་པ་ཡོད་པ་དེ་འདྲའི་གི་དཔེ་དེ་ལུགས་དང་མཐུན་པ་ཡོད་པ་དགོན་པ་དེ་འདྲ་གསུམ་ཙམ་ཡོད་རེད། ཆེན་པོ་ཕལ་ཆེར་ཆོས་བརྒྱུད་ཕལ་ཆེར་ཕ་གི་ལ་20རྩ་གྲངས་ཅིག་ཡོད་རེད་ཡ་གི། ད་དེ་ནས་སྲིད་སྐྱོང་ཕེབས་ས་རྒྱལ་ཁབ་གཞན་པ་ཅིག་ལ་ཏིན་ཨ་མེ་རི་ཁའི་རྒྱལ་ཁབ་ཁོ་ལོམ་བི་ཡ་རེད། ཁོ་ལོམ་བི་ཡ་དངོས་གནས་ད་ཡེ་ཤུ་གི་ཆོས་ལུགས་དཔེ་བརྟན་པོ་ཡོད་ས་གི་དེ་འདྲ་རྒྱལ་ཁབ་ཅིག་རེད། དེ་ག་ནང་བཞིན་གི་ད་རྒྱལ་ཁབ་ནང་ཁོངས་ཡིན་ན་ད་གཞུང་དང་གྱེན་ལོག་པ་དེ་ནས་རྦད་དེ་ཉལ་ཐ་བཙོང་མཁན་གི་དེ་འདྲ་རྦད་དེ་དེ་འདྲ་ག་ད་ཟིང་འཁྲུག་རྦད་དེ་ཆེན་པོ་ཡོད་པའི་རྒྱལ་ཁབ་དེ་འདྲ་འདྲ་ཅིག་རེད། དེ་འདྲ་ཅིག་གི་ནང་ཅིག་བོད་དོན་འདི་ཁྱབ་སྤེལ་དེ་ག་འདྲ་སེ་བཏང་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་ད་ལྟ་ཕ་གི་ས་གནས་ཀྱི་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཀ་ལའུ་ཌོ་བོ་ནི་ཏོ་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་ཡ་མ་ཏ་ཀ་སེན་ཊར་ང་ཚོ་ད་ལྟ་སོ་པ་རིན་པོ་ཆེ་ཚོགས་གཙོ་ཁོང་ཚོས་བརྒྱུད་བྱས་ནས་ང་ཚོ་ལ་ད་ཅིག་ད་ང་ད་ཡན་ད་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཀ་ལའུ་ཌོ་ཁོ་རང་འགན་འཁྱེར་གྱི་ཡོད་རེད། ད་དེ་མིན་གྱི་ང་ཚོ་ད་བོད་པའི་ནང་ཆོས་ལ་དོ་སྣང་ཡོད་མཁན་ཚང་མ་གིས་ཨ་ནི་ཁོ་མོ་རང་རྒྱབ་སྐྱོར་གནང་། ད་ངེད་ཀྱིས་ང་མི་གཅིག་ཡིན་དུས་ག་ལ་ངའི་ལུང་པ་ཚང་མ་ལ་ཁྱབ་ཐུབ་ཀྱི་མེད་ཙང་ངེད་ཀྱིས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལ་རོགས་པ་བྱེད་དང་ལབ་བྱས་ནས་ཁོང་ཚོ་ལ་འགན་སྤྲད་བྱས་ཁོང་ཚོས་ཀྱི་འབྲེལ་བ་བྱེད་བཅུག་ང་འདི་རྒྱབ་ལོགས་དེ་འདུག་སེ་བསྡད་ཡོད་དུས་ག་ལ་ཁོང་ཚོས་ཀྱི་དཀའ་ལས་བརྒྱབ་བྱས་འདི་རེད། དེ་ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟ་ཀེ་ཐོ་ལིག་དེ་དཔེ་ཤུགས་ཆེན་པོ་རེད། དེ་ད་ལྟ་ཀོ་ལོམ་བི་ཡ་གཅིག་པོ་མ་རེད། བྷར་ཛིལ་ལ་དེ་ག་རང་རེད། དཔེ་ཤུགས་ཆེན་པོ་རེད། ཡིན་ནའི་ད་ཁོང་ཚོས་ཀྱི་ཡང་ནང་པ་དེ་ཡང་ག་དུས་ཡིན་ནའི་ནང་པའི་ད་སྐྱབས་མགོན་རིན་པོ་ཆེ་དང་ནང་པ་ལབ་དུས་ག་ལ་ཅིག་ཆོས་ལུགས་དེ་ཞི་བ་ཡིན་པ་དང་ཅིག་ཞི་བདེ་ཡིན་མཁན་ཅིག་ཡིན་ཙང་ཨ་ནི་ཅིག་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཆོས་ལུགས་ཚང་མ་མཉམ་དུ་མཐུན་སྒྲིལ་ཡོད་པ་འདྲ་བོ་ཅིག་བརྩི་གི་ཡོད་ཙང་ད་ལྟ་ཁོང་ཚོ་བརྗོད་གཞི་འགའ་ཞིག་ནང་ལ་འདི་ཡོད་རེད། ཨ་ནི་ནང་པའི་གི་ཨ་ནི་ཨིན་ཊར་རི་ལི་ཇན་ལ་གི་ཨ་ནི་ཁེ་ཕན་ག་ས་ད་ཅིག་གི་ག་ས་བེ་ནི་ཕིཊ་ག་རེ་བྱུང་གི་རེད་ལབ་ཀྱི་ཡོད་ར། འདི་གི་ཅིག་གི་ཁོ་རང་ཚོ་ཆོས་ཚོགས་ཁོ་རང་ཚོ་གི་དེ་ག་རང་གསུང་གི་འདུག་ད་དེ་ནས་ཅིག་ལ་ཊིན་ཨ་མེ་རི་ཁ་དང་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ནང་གི་ཅིག་དཔལ་འབྱོར་གྱི་དེ་བྱས་པ་ནི་སྦར་ཟིལ་དེ་སྲིད་ཅིག་ཡག་ག་རེད། སྦར་ཟིལ་དུ་བ་ནས་སྔས་མ་རྡ་རམ་ས་ལ་དུ་བ་སྦར་ཟིལ་ནས་ཡིན་ཟེར་ཅིག་དཔེ་མཛོད་ཁང་དུ་བ་བའི་སློབ་སྦྱོང་བྱེད་གི་ཡོང་བ་དེ་འདྲ་ཁ་ཤས་ཁ་ཤས་ངས་མཐོང་མྱོང་། ཡིན་ན་ཁོ་ལོམ་བི་ཡ་ནི་དཔེ་དཀོན་པོ་རེད། ད་ཅིག་སྦར་ཟིལ་དང་དེ་ནས་ཅིག་ཁོ་ལོམ་བི་ཡ་དེ་ནས་ཅིག་ལོ་རེ་རེ་ཅིག་རྡ་རམ་ས་ལ་ཅིག་གསུང་ཆོས་ར་དེ་འདྲ་ལོ་རེ་རེ་ཅིག་བཅར་ཞུ་ག་འགྲོ་མཁན་དེ་ཚོ་མང་ལོས་སུ་ཡོང་གི་ཡོད་རེད། ད་འདི་དཀའ་ངལ་ཆེ་ཤོས་འདི་རེད། ད་སྐད་དེ། བྷར་ཟིལ་དང་ད་ལྟ་ཀོ་ལོམ་བི་ཡ་གཉིས་ཀ་བྷར་ཟིལ་ལ་པོར་ཅུ་གིས་རེད། ཨ་ནི་དེ་མིན་གྱི་ལུང་པ་ད་ལྟ་ལེ་ཏིན་ཨ་མེ་རི་ཀ་རྒྱལ་ཁབ་ཚང་མ་སི་པེ་ནིཤ་རེད། དེ་འདི་ག་ལ་ ཀྱི་སྐད་སྒྱུར་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ཡང་ཅིག་འགྲོ་འདོད་ཡོད་ནས་ཡང་ཅིག་སྐད་སྒྱུར་དང་ཨ་ནི་དེ་རེད། དེ་སྒང་ལ་ཨ་ནི་ཐག་རིང་པོ་རེད། ཡིན་ནའི་ནང་པའི་སྒང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕེན་ཕོ་ལོ་ཝར་ལབ་ར་དེ་མང་ཤོས་དེ་ད་ལྟ་ལེ་ཊིན་ཨ་མེ་རི་ཀ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ཅིག་ད་ལྟ་བོད་དོན་ད་ལྟ་གསུང་ཆོས་ཞུ་མཁན་དང་དེ་འདྲས་ལ་མང་པོ་ཡོད་རེད། དེ་ཡིན་ནའི་ད་སྐད་སྒྱུར་ཡག་སྡུག་དང་སྐད་སྒྱུར་སྒང་ལ་ཆགས་ཀྱི་འདུག་མང་ཆེ་འགྲོ་ཅིག་རེད། ང་ཚོ་སྐད་སྒྱུར་ད་དེ་ད་ལྟ་ང་ཚོ་མུ་མཐུད་ནས་ཡོང་གི་ཡིན། དེ་ནས་དེ་འཇིགས་མེད་ལགས། ད་དེ་ནས་སྲིད་སྐྱོང་ཕེབས་ས་གཞན་པ་དེ་ད་བྱང་ཨ་རི་གི་རྒྱལ་ཁབ་ཟེར་བ་ནོར་ཐ་ཨ་མེ་རི་ཁ་གི་རྒྱལ་ཁབ་གསུམ་ཡོད་པའི་ནང་གི་མེག་སི་ཁོ་དེ་རེད། མེག་སི་ཁོ་ནས་ནི་འདི་སྲིད་སྐྱོང་གི་ནི་ཅིག་མཛད་རིམ་གཙོ་བོ་གཙོ་བོ་དེ་ག་རེ་བསྐྱངས་ཡོད་རེད། ཨ་ནི་ཅིག་གཞུང་འབྲེལ་མི་སྣ་ར་དེ་འདྲ་ཐུག་འཕྲད་བྱུང་ཡོད་ན། ད་སྤྱི་ཟླ་10པའི་ཚེས་7ནས་ཚེས་12བར་དུ་དེ་ང་ཚོ་ད་ལྟ་མེག་སི་ཀོ་ནང་ལ་སྐུ་ངོ་སྲིད་སྐྱོང་ཚོ་ད་བྱེད་ས་ཆེ་ཤོས་དེ་རིང་ཤོས་དེ་རེད། དེ་བསྐྱངས་ཡོད། ད་དེ་ལ་གཞུང་འབྲེལ་མི་སྣ་ད་ཐུག་ཡ་དཔེ་ཁག་པོ་ཞིག་ད་ལྟ་སྲིད་འཛིན་དེ་སྤྱིར་བཏང་རྒྱ་ནག་དང་ཉེ་བོ་བྱས། ཨ་ནི་ད་དཀའ་ངལ་ཆེ་ཤོས་དེ་དེ་རེད། དེ་ཕེ་ཌ་རལ་སིས་ཊེམ་ཡིན་ཙང་མངའ་སྡེ་ཡང་བྱས་མངའ་སྡེ་གི་ད་ལྟ་གོ་ཝར་ནར་དང་དེ་ཚོ་ཚང་མ་ཨ་ནི་རྒྱ་ནག་གི་གནོན་ཤུགས་སྒང་ལ་ཞུགས་འགྲོ་གི་འདུག་ད་དེ་གནོན་ཤུགས་ད་ལྟ་དེ་མེག་སི་ཀོ་ལ་ང་ཚོ་ད་ཁུངས་སྐྱེལ་ནས་ཨ་ནི་ས་གནས་ད་ལྟ་གོ་ཝར་ནར་ལ་སྤྱི་ཁྱབ་ལ་ཨ་ནི་ཡི་གེ་བཏང་རྒྱུ། ཨ་ནི་དེ་ག་ནང་བཞིན་གྱི་ཐུག་འཕྲད་གནང་རྒྱུ། དེ་ག་ནང་བཞིན་གྱི་ད་ལྟ་མཐོ་སློབ་ཁག་ལ་ཡི་གེ་བཏང་རྒྱུ་དེ་ཚོ་ང་ཚོ་ད་དངོས་སུ་རང་ཧ་གོ་གི་ཡོད། རྒྱ་ནག་ཡ་གི་གཞུང་ཚབ་ཀྱིས་འདུག་སེ་བྱས་ན་འགྲིག་གི་མ་རེད་ལབ་ནས་དེ་འདྲ་གསུང་གི་འདུག་ད་དེ་ནས་ ཡིན་ནས་ད་ང་ཚོ་ཐུག་ཡ་ད་སྐུ་ངོ་གི་མཇལ་འཕྲད་གཙོ་བོ་དེ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ། མེག་སི་ཀོ་ད་ལྟ་གྲོས་ཚོགས་ཚོགས་གཙོ། ཨ་ནི་དེ་ག་ནང་བཞིན་གྱི་མེག་སི་ཀོ་གི་ང་ཚོ་བོད་དོན་ད་རྒྱབ་སྐྱོར་ཚོགས་པ་ལབ་པ་རེད། ད་ཅིག་བོད་དོན་ད་ཅིག་རྒྱབ་སྐྱོར་ཚོགས་པ་བྱས། ཡང་གྲོས་ཚོགས་ཀྱི་ང་ཚོ་གྲོགས་པོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་པ་གཉིས་ཡོད་ར། གཅིག་ང་ཚོ་སྤྱིར་བཏང་གི་ང་ཚོ་ད་ལྟ་བོད་དོན་TSG་ལབ་དེ་དང་དེ་མིན་གྱི་ཨ་ནི་ང་ཚོ་ད་ལྟ་གྲོས་ཚོགས་ད་ལྟ་Parliamentary Forum་གི་ཁོ་ཚོ་ཚོགས་འདུ་འདུག་སེ་མཇལ་འཕྲད་བྱུང་ཡོད་རེད། ད་དེ་ནི་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་མེག་སི་ཀོ་ན་བོན་པོའི་ཨ་ནི་ཆོས་ཚོགས་གཉིས་ཅིག་ཟེར་གྱི་འདུག་ད་དེ་མིན་པའི་ཅིག་མེག་སི་ཀོ་གི་ཆོས་ཚོགས་མེག་སི་ཀོ་གི་ཆོས་ཚོགས་ཟེར་འདུག་ཨ་ནི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་མང་པོ་དེ་འདྲ་ཐུག་ཡོང་དུས་མེག་སི་ཀོ་ན་ཆོས་ཚོགས་ཡོད་ཟེར་དེ་འདྲ་མང་པོ་ཅིག་གིས་གསུང་གི་འདུག་དེ་ནི་མེག་སི་ཀོ་ན་ད་ཅིག་བོད་པའི་ཆོས་དང་རིག་གཞུང་ཆོས་ཚོགས་ར་འདི་ཚོ་ཅིག་ཁྱབ་སྟངས་དེ་རྒྱ་ཆེ་ཆུང་ག་ཚོད་ཙམ་ཡོད་རེད། མེག་སི་ཀོ་དེ་ཡང་ད་གཙོ་བོ་འདྲ་བོ་དེ་ད་ལྟ་འགོ་དང་པོ་བཙུགས་ཡོང་དུས་སྐབས་ལ་ཀ་ས་ཊི་བེཊ་མེག་སི་ཀོ་ད་ལྟ་ཊོ་ནི་ཀ་རམ་གྱིས་ད་འགན་འཁྱེར་བའི་གི་ད་ཚོགས་གཙོ་ལབ་དགོས་རེད། ད་ང་ཚོ་དེ་བོད་ཁང་དེ་རེད། ད་ཁོ་རང་གིས་འགོ་དང་པོ་འདྲ་བཙུགས་གནང་ཞིང་དེ་མིན་གྱི་ད་ཚེ་འདི་སྔོན་ལ་དེ་འདྲའི་ཚོགས་གཙོ་ཡོད་ས་རེད། དེ་ཡིན་ནའི་ད་ཁོ་རང་དེ་ཆེ་ཤོས་ད་ཁྱབ་ཆེ་ཤོས་ད་མངའ་སྡེ་མང་པོ་ནང་ཡོད་པ་དེ་འདྲའི་གི་ད་ཡན་ལག་ཡོད་མཁན་ཅིག་རེད་ཤག་ད་དེ་མིན་གྱི་ད་ལྟ་བློ་གསལ་གླིང་འབྲི་གུང་བཀའ་བརྒྱུད་ཚོགས་གཉིས་རིན་པོ་ཆེ་བཀའ་བརྒྱུད་རྙིང་མ་ཨ་ནི་ད་ལྟ་བོན་བཀའ་བརྒྱུད་ད་ལྟ་ཚོགས་གཙོ་དེ་དཔེ་ཆེན་པོ་འདུག་འདུག་ཟེར་དུས་ག་ལ་ད་ལྟ་སྤྱིར་བཏང་ནས་མེག་སི་ཀོ་དེ་ཡང་ང་ཚོ་ནང་པ་ཡིན་མིན་ལ་མ་ལྟོས་པའི་ནང་པའི་གི་ད་ལྟ་ཅིག་ཞབས་བརྟན་བཏང་ཡས་དང་ཅིག་མོ་རྒྱབ་ཡས་དང་དེ་འདྲས་ཀྱི་ཁོ་རང་ཚོ་ལུགས་སྲོལ་ཞེ་པོ་ཅིག་ཡོད་དུས་ག་ལ་ང་ཚོ་ཅིག་སྤྱོད་ལ་འོ་ར་དེ་འདྲས་བྱེད་ཀྱི་དེ་འདྲས་ཀྱི་ཁོ་རང་ཚོ་དགའ་བོ་ཡོད་དུས་ནང་པའི་གི་ད་ཅིག་ང་ཚོ་རི་ཅུ་ཨལ་ལ་འོ་ར་ཅིག་དེ་འདྲས་སྒང་ལ་དབྱིངས་ཞུགས་འདུག་དེ་དཔེ་ཆེན་པོ་རེད་ཤག་དེ་ལ་དེ་འདུག་ད་རིང་ང་ཚོ་འདི་སྐུ་ངོ་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་ཡས་ནང་ནས་ད་ཀ་ས་ཊི་བེཊ་དང་བློ་གསལ་གླིང་དང་ཨ་ནི་གཡུང་དྲུང་བོན་གྱི་ད་ལྟ་འགན་འཁྱེར་མཁན་ད་ལྟ་གཡུང་དྲུང་འཆི་མེད་དང་བླ་མ་སྐལ་བཟང་ཁོང་ཚོ་ཚང་མས་ཀྱང་ཡག་པོ་གནང་སོང་ཨ་ལ་མཐུན་འགྱུར། ཨ་ནི་དེ་ག་ནང་བཞིན་དེ་ལ་ཨེམ་ཆི་ཅིག་ཡོད་རེད། བོད་པའི་ཨེམ་ཆི་ཅིག་ད་ལྟ་ཚེ་བརྟན་རྣམ་རྒྱལ་ལགས་ཡོད་རེད། ཁོ་རང་གིས་དེ་ལ་མཐུན་འགྱུར་གནང་ཡས་དང་ཚང་མ་ཡག་པོ་ཞུས་གནང་སོང་། ད་ཡིན་ན་ཅིག་སྔས་མ་ཡོ་རོབ་དུ་བ་ཅིག་བོད་པའི་ཆོས་ཚོགས་ར་དེ་འདྲ་མང་པོ་ཡོད་ས་དུ་བ་ནས་བོད་པའི་བླ་མ་ཁ་ཤས་ང་ཚོ་ཆབ་སྲིད་དང་འབྲེལ་བ་མེད་ད་ཆོས་གཅིག་པུ་ཡིན་ཟེར་ཅིག་བོད་དོན་འགན་མ་འཁྱེར་མཁན་དེ་འདྲ་ཡོད་རེད། དེ་འདྲ་ང་ཚོ་གོ་མྱོང་མིག་གིས་མཐོང་མྱོང་། ཡིན་ན་དེ་མེག་སི་ཀོ་དང་ཁོ་ལོམ་བི་ཡ་སྦར་ཟིལ་དེ་ཚོ་ཅིག་ཡག་ཐག་ཆོད་ཡོད་ས་རེད་བ། དེ་འདྲ་རང་མ་རེད། ཚང་མས་ཀྱི་རོགས་པ་བྱས་ན་ད་ཞེ་པོ་ཆེན་པོ་ཆགས་ཡ་རེད། དེ་ཡིན་ནའི་དེ་འདྲ་རང་ཡོད་མ་རེད། ད་དེ་དཀའ་ངལ་ཡོད་རེད། དེ་དེ་ཞིག་ག་ཟེར་ན་ང་ཚོ་མེག་སི་ཀོ་སྦར་ཟིལ་འདྲ་ཅིག་ཡིན་ན་བླ་མ་ཚང་མ་ཨ་ནི་བོད་པའི་གི་བླ་མ་མ་རེད་བ། འདི་ཚང་མ་སྦར་ཟིལ་རང་གི་བླ་མ་ཡིན་དུས་ག་ལ། ད་ང་ཚོ་ད་ལྟ་ས་སྐྱ་གི་ད་ལྟ་བླ་མ་རིན་ཆེན་ལགས་ང་ཚོ་ད་ཊི་བེཊ་ཧའུ་སི་གི་འགན་འཛིན་རེད། ཁོ་རང་ཡིན་ན་དངོས་སུ་སྐུ་ངོ་སྲིད་སྐྱོང་མཉམ་དུ་ཞག་མ་ད་ཆིབས་བསྒྱུར་གྱི་ཉི་མ་གང་ཚང་ད་ཆིབས་བསྒྱུར་འགོ་ནས་གཞུག་བར་དུ་ཚང་མ་སྣེ་ལེན་ཞུ་མཁན་ཁོ་རང་རེད། ཁོ་རང་ཕེབས་སྐྱེལ་ཞུ་མཁན་ཁོ་རང་རེད། འདི་ཡིན་དུས་ག་ལ་དཀའ་ངལ་ཁྱོན་ནས་མི་འདུག་ད་དེ་མིན་གྱི་ཡང་ཚོགས་གཙོ་མང་པོ་ཅིག་ཡང་ང་ཚོ་ཅིག་ བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ང་ཚོ་འགྲིག་གི་འདུག་དེ་ཡིན་ནའི་ཆབ་སྲིད་སྒང་ལ་མེད། བོད་པའི་གི་དབུ་ཁྲིད་སླེབས་ན་ང་མེད་ལབ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ང་ཚོ་བྱས་ཟེར་ཡོད་མ། ག་ལེ་ག་ལེ་ང་ཚོ་དེ་ང་ཚོ་བོད་པའི་གི་ནང་ལ་ཡོང་གི་འདུག་ཕྱི་རྒྱལ་ནང་ལ་ཡོང་གི་འདུག་དེ་ད་ང་ཚོ་སྤྱི་བཏང་ནས་ད་ཅིག་ཁ་ཤས་ཡང་བསམ་ཤེས་བྱེད་དགོས་ཅིག་རེད་ཤག་ག་ཟེར་ན་ཁོ་ཚོ་ཁག་མི་འདུག་བོད་ལ་འབྲེལ་བ་ཡོད་ར་མང་པོ་ཅིག་ད་བོད་ནང་མི་མཇལ་དགོས་ཀྱི་ཡོད་ར། ནང་མི་ཐུག་ག་འགྲོ་དགོས། ཡང་ན་ཁོ་རང་ཚོ་གི་ད་དགོན་པ་མ་དགོན་དེ་ཕ་གིར་ཡོད་དུས་སྒང་ལ་ཕ་ལ་ཕ་གིར་འགྲོ་དགོས་ཀྱི་ཡོད་ར། ག་རེ་ཡིན་ན་དེ་ཚོ་ང་ཚོ་དགོངས་པ་བཞེས་ར། ཡིན་ནའི་སེམས་པའི་གཏིང་ནས་ཨ་ནི་ང་ཚོ་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་རེད་ཞུ་ཡིན། ད་དེ་ནས་ད་གིན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་བར་ཟིལ་ཆ་བཞག་ན་པོར་ཅུ་གལ་སྐད་རེད། དེ་མིན་པའི་ད་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཚང་མ་སི་པེན་གྱི་སྐད་རེད། ཡིན་ན་ད་ཁྱེད་རང་དོན་གཅོད་གཅིག་མ་གཏོགས་ཡོད་པ་མ་རེད། ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ཅིག་པོར་ཅུ་གལ་སྐད་དང་སི་པེན་གྱི་སྐད་ཡོད་ས་འདི་ཚོ་ཅིག་མི་འབོར་མང་པོ་རེད། རྒྱལ་ཁབ་མང་འདི་ཚོ་ཅིག་ཤུགས་ཆེ་རེ་ཅིག་བཏང་དགོས་ཀྱི་མི་འདུག་གས། གང་ཡིན་ཟེར་ན་ང་ཚོ་དབྱིན་ཇིའི་སྐད་ཡིག་ཁྱབ་ས་འདི་དོན་གཅོད་ར་དེ་ཚོ་མང་ཐག་ཆོད་འདུག་ག་ཨ་ནི་ཅིག་སི་པེན་གྱི་སྐད་དང་པོར་ཅུ་གལ་སྐད་འདི་ཚོ་ཅིག་ཁྱེད་རང་ངོས་ནས་ཅིག་དེ་འདྲ་ཅིག་ཤུགས་ཆེ་རེ་བཏང་དགོས་ཀྱི་འདུག་གས། ངའི་བསམ་པ་ད་རིང་གི་སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་འདི་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་གི་ད་མཁྱེན་དགོས་ཡ་དེ་ག་རེ་ཆགས་སོང་། ལེ་ཏིན་ཨ་མེ་རི་ཀ་རྒྱལ་ཁབ་20་རྩ་གྲངས་ཅིག་ཡོད་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་ནང་ལ་ཨ་ནི་འོས་ཤོག་བླུག་དུས་སྒང་ལ་ཁོ་ཚོ་ཚང་མས་འོས་ཤོག་བླུག་གི་ཡོད་ཙང་ང་ཚོ་བོད་པའི་ཡོངས་གྲགས་བྱས་ཏེ་ཨ་ནི་འདི་ད་ལྟ་ད་ཅིག་དབྱིན་ཇི་སྐད་ཡོད་པ་ཙམ་མིན་པའི་གི་ད་དེ་ད་ལྟ་ལེ་ཏིན་ཨ་མེ་རི་ཀ་ནང་ལ་ད་དེ་ཚོ་ནང་ཅིག་དོན་གཅོད་གཅིག་པུ་ཅིག་ལས་བྱེད་ཙམ་མིན་པའི་གི་ད་ང་ལ་ད་རོགས་པ་གཅིག་ད་ཡོད་དེ། དེ་ཡང་པོར་ཅུ་གལ་གི་རོགས་པ་རེད། སི་པེ་ནིཤ་རོགས་པ་ཡོད་མ་རེད། ཡིན་ནའི་ད་ད་རིང་ངའི་བསམ་པ་ད་ཅིག་གི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་ཅིག་གི་འགན་འཁྱེར་མཁན་གྱི་ཕལ་ཆེར་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་ངའི་བསམ་པ། ད་དེ་ནི་མཐའ་མ་དེ་དེ་འཇིགས་མེད་ལགས། ད་སྤྱི་ཡོངས་ཀྱི་ཆ་ནས་ཅིག་ད་བར་ཟིལ་ཡིན་ན་རེད། ཁོ་ལོམ་བི་ཡ་ཡིན་ན་རེད། མེག་སི་ཀོ་ཡིན་ན་རེད། དེ་མིན་པའི་ཅིག་ད་ལྷོ་ཨ་མེ་རི་ཁ་རྒྱལ་ཁབ་མང་ཆེ་བའི་ནང་ལ་ཅིག་བོད་པའི་གནས་སྟངས་དང་བོད་དོན་འཐབ་རྩོད་ཀྱི་གནས་སྟངས་དེ་གོ་རྟོགས་ག་ཚོད་ཙམ་འདུག་དཔེ་ཆུང་ཆུང་རེད། གོ་རྟོགས་དཔེ་ཆུང་ཆུང་རེད། བོད་པས་ད་ལྟ་བོད་པ་ལབ་ན་ད་ལྟ་བོད་ད་ང་ཚོ་ད་ལྟ་སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་ནང་ད་སྐུ་ངོ་སྲིད་བོད་ནས་རེད་ལབ་ཀྱི་འདུག་གཅིག་གི་སྐྱབས་བཅོལ་ནས་ཡིན་པ་དང་སྐྱབས་བཅོལ་ག་འདྲ་ཆགས་ཡོད་མེད་དེ་འདྲའི་སྒང་ལ་ད་ལྟ་སྐུ་ངོ་སྲིད་སྐྱོང་གི་སྐུ་ངོ་སྲིད་སྐྱོང་ཡན་ཆད་དེ་ལ་དཔེ་ད་ཧང་སང་ད་ཞིག་རྒྱ་མི་གི་རྒྱ་མི་ག་འདྲ་ཡིན་མིན་དེ་མཁྱེན་གྱི་མི་འདུག་ཟེར་ལབ་ནས་ད་ལྟ་སུ་བོད་ད་བོད་རེད་དེ་རྒྱ་མི་ལབ་ན་ག་རེ་ཡིན་མིན་དེ་རྒྱ་ནག་གི་ད་ལྟ་གི་སྲིད་ཇུས་ག་འདྲ་ཡིན་མིན་ད་ལྟ་ང་ཚོ་མཐོ་སློབ་མང་པོ་ད་ལྟ་ཕྱི་རྒྱལ་ད་International Studies་ནང་ལ་མང་པོ་ད་མཐོ་སློབ་མང་པོ་ནང་འགྲོ་དེ་ཁོ་ཚོས་གི་རྒྱ་ནག་གི་ལོ་རྒྱུས་དངོས་གནས་ཡག་པོ་ཤེས་ཀྱི་མི་འདུག་ཟེར་ལབ་ནས་སྐུ་ངོ་སྲིད་སྐྱོང་ཡན་ཆད་བློ་ཕམ་བྱེད་ཀྱི་འདུག་འདི་སྒང་ལ་ད་རིང་ང་ཚོ་སྐུ་ངོ་སྲིད་སྐྱོང་གིས་ད་མེག་སི་ཀོ་ལ་ད་ཁྱེད་རང་ཚོ་ཨ་ནི་རྒྱ་ནག་སྒང་ལ་think tank་བཙུགས་དགོས་ཀྱི་འདུག་རྒྱ་ནག་སྒང་ལ་think tank་མ་བཙུགས་ན་ཨ་ནི་ཁྱེད་རང་ཚོ་རྒྱ་ནག་གི་མཉམ་དུ་ཚོང་ག་པར་རྒྱག་གི་ན་ཕར་ཕྱོགས་གཉིས་ཀ་གི་ལོ་རྒྱུས་ཡག་པོ་མ་ཤེས་པའི་ཨ་ནི་ཚོང་བརྒྱབ་ན་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད། ད་ལྟ་ང་ཚོ་ཤི་རི་ལང་ཀ་ད་ལྟ་པ་ཀི་སི་ཐན་བང་ལ་དེ་ཤི་ཨ་ནི་ཀམ་བོ་ཌི་ཡ་ཚང་མ་དཀའ་ངལ་འཕྲད་དེ་ཡོད་རེད། བྱས་ཙང་འདི་ཚོ་ག་འདྲས་བྱས་ནས་འཕྲད་ཡོད་མེད་དེ་ཚོ་ཚང་མ་ཞིབ་འཇུག་བྱེད་མཁན་དགོས་རེད། འདི་ནང་བཞིན་ཁྱེད་རང་ཚོ་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་དེ་འདི་གཅིག་གསུང་གི་འདུག་ད་ད་རིང་དེ་ད་འདི་མཇུག་བསྡོམས་མི་ཚང་དེ་གལ་ཆེ་ཤོས་གཅིག་ག་རེ་ཟེར་ན་ད་མེག་སི་ཀོ་གི་གྲོས་ཚོགས་ཀྱི་དེ་དུས་ཚོགས་གཙོ་ད་ལྟ་རྒྱ་ནག་G20་ལ་ཕེབས་ཤག་ཚོགས་གཞོན་དེ་ད་ཚོགས་གཙོ་ཚབ་བྱས་ནས་ཁོ་རང་ཚོས་ང་ཚོའི་ད་རིང་མེག་སི་ཀོ་གྲོས་ཚོགས་མཐུན་ཚོགས་ནང་ལ་ཚུར་ཕེབས་བྱས་ནས་ང་ཚོས་ཁོ་རང་ཚོ་གྲོས་ཚོགས་ཀྱི་ལངས་ཕྱོགས་དེ་བོད་དོན་སྒང་ལ་བོད་སྒང་ལ་ལངས་ཕྱོགས་ག་འདྲ་འཁྱེར་གྱི་ཡོད་མེད་འདི་སྒང་ལ་ཁོ་རང་ཚོ་གི་ད་ཅིག་གསུང་བཤད་ཅིག་གནང་སོང་། ད་འདི་ང་ཚོ་ད་རེས་ཆབ་སྲིད་ཀྱི་ད་གལ་ཁ་ཆེ་ཤོས་ཅིག་འདི་ཆགས་ཀྱི་ཡོད། ལགས་སོ། དེ་འཇིགས་མེད་ལགས་ཐུགས་རྗེ་ཆེ། ད་ལྟ་ཁྱེད་རང་think tank་ཟེར་ཡ་འདི་ད་བོད་སྐད་ང་ཚོ་ཞིབ་འཇུག་ཁང་ཟེར་གྱི་ཡོད་རེད། ད་མེག་སི་ཀོ་ལ་ཅིག་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཤུགས་རྐྱེན་མ་ཡིན་པའི་ད་རྒྱ་ནག་ནས་བཟོ་གྲྭ་སྒོ་བརྒྱབ་པ་མང་པོ་ཅིག་ནས་མེག་སི་ཀོ་སྤོར་ནས་ནས་ཡང་ཚོང་ལས་ཀྱི་ཕྱོགས་ནས་མེག་སི་ཀོ་ཤུགས་རྐྱེན་མང་པོ་ཅིག་ཡོང་གི་འདུག་ཟེར་གི་གསར་འགྱུར་ནང་ཐོན་ཡོང་གི་འདུག་ང་ཚོས་གོང་དུ་བཅར་འདྲི་ཞུ་ས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་རེད། འཇིགས་མེད་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས།